ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དེ་རིང་ང་ཚོ་དེ་ད་ལིག་ཐོ་བཟོ་སྟངས་དེ་སྐོར་ལ་སྦྱང་གི་ཡིན། ད་ད་ལྟ་ཆ་ནས་ང་ཚོ་ཀེ་ལེན་ཌར་ཟེར་གྱི་རེད། ཨིན་ཇི་ཐོག་ནས། ད་ད་ལྟ་ངས་འདོད་ཟེར་ནས་ལབ་དུས་ཙམ་པ་ཁྱེད་རང་ཚོ་ད་ཨིན་ཇི་ཚིག་འདུག་ཟེར་ཡར་མར་འདྲེས་འགྲོ་གི་འདུག་འདི་ཁྱེད་རང་ཚོ་ད་ཡར་མར་དགོངས་བཞེས་གནང་རོགས་གནང་ཞུ་རྒྱུ་ཡིན་རོ། ད་དང་པོ་དེ་ལ་ང་ཚོ་ཀེ་ལེན་ཌར་ལབ་དུས་ཙམ་པ་ཁྱེད་རང་ཚོ་ཕལ་ཆེར་མཁྱེན་གསལ་རེད། དེ་ལིག་ཐོ་ལབ་རོ། ང་ཚོའི་ལིག་ཐོ་བྱས་ནས་ལོ་འཁོར་མ་ཡི་ནང་ལོགས་ལ་ད་ཏ་རིག་ག་བ་ལ་ག་བ་ལ་འཁེལ་ཡོད་མེད། གཟའ་ག་རེ་འཁེལ་ཡོད་མེད་ལབ་ཡ་ཅིག་ལ་ང་ཚོ་ལིག་ཐོ་ལབ་རེད། ད་དེ་རྗེས་ལ་ང་ཚོ་ད་ཨིན་ཊྲོ་ཌག་ཤན་ད་ང་ཚོ་གི། There are many types of calendar in the world རོ། དེ་ད་མཁྱེན་གསལ་རེད། ཁྱེད་རང་ཚོ་དེ་ནང་ལ་ལིག་ཐོ་འཛམ་བུ་གླིང་འདི་ནང་ལོགས་ལ་ལིག་ཐོ་འདྲ་མིན་སྣ་ཚོགས་ཡོད་རེད། ང་ཚོ་གི་ད་ལྟ་སྤྱིར་བཏང་ང་ཚོ་ཨིན་ཇི་ནང་ལོགས་ལ་ཏ་རིག་གཅིག་གཉིས་གསུམ་བཞི་དེ་འདྲ་ལབ་ཡོད་རོ། བོད་ཡིག་ནང་ལོགས་ལ་ཡང་གཅིག་གཉིས་གསུམ་བཞི་ཅིག་ཡོད་རེད། བོད་པའི་ཁོ་རང་ལ་ཡང་ལིག་ཐོ་ལོགས་ཀ་ཞིག་ཡོད་རེད། ཁ་ཁ་རོ། ཨ་ནི་ཨིན་ཇི་ཁོ་རང་ལ་ཁ་ཁ་ཡོད་རེད། ནེ་པ་ལི་ཁོ་རང་ལ་ཁ་ཁ་ཡོད་རེད། རྒྱ་ནག་ཁོ་རང་ལ་ཁ་དེ་འདྲའི་མང་པོ་ཅིག་ཡོད་རེད་ད། ད་most of the country has different calendar and they use it in their country ལབ་ཡོད་རེད། ད་གལ་སྲིད་ཁྱེད་རང་ཚོ་གི་ད་དཔེར་ན་ཆ་བཞག་ན་ནེ་པ་ལི་གི་ཀེ་ལེན་ཌར་དེ་ང་ཚོ་གི་ནེ་པཱལ་ནང་ལ་བེད་སྤྱོད་བཏང་ཡ་རེད་མ་གཏོགས་གཞན་དག་ཅིག་ལུང་པ་གཞན་དག་ལ་བེད་སྤྱོད་བཏང་གི་མ་རེད། ད་འོ་དེ་ཏོག་ཙམ་ད་འགྲེལ་བཤད་ཙམ་ཡིན་རོ། ད་དཔེར་ན་ཆ་བཞག་ན་ནེ་པཱལ་ལ་ཁོ་རང་གི་ཀེ་ལེན་ཌར་ལབ་ར། ལིག་ཐོ་ཁོ་རང་གི་མིང་ག་ལ་བི་ཀྲམ་སམ་ཝད་ལབ་འདུག་རོ། ད་ལྟ་ང་རང་གི་ཏོག་ཙམ་མྱོང་དེ་ཡར་མར་ལྟ་ཅིག་བྱེད་དུས་ཙམ་པ། ད་དེ་གི་ངོས་ནས་བྱས་ན་ང་ཚོ་གི་ཆོས་ལུགས་ཁག་ནས་འགྲོ་བ་ཡིན་ན་འདྲ། ཧིན་དུ་དེ་འདྲ་ལབ་ར། འོ་དེ་འདྲས་ཀྱི་སྒང་ལ་ཆགས་ཡོད་འདུག་ཡིན་ནའང་ད་བོད་པའི་ཁོ་རང་ལ་ཡང་ལིག་ཐོ་ལོགས་ཀ་ཅིག་ཡོད་རེད། བོད་པའི་ཁོ་རང་ལ་མཚམས་མཚམས་ལ་ད་ཟླ་བ་12ཡིན་ན་ཡང་ཟླ་བ་10པ་དེ་ཕྱེད་ཀ་སྒང་ལ་ཕྱི་མ་དང་སྔ་མ་ལ་འདི་འདྲས་ཅིག་འདུག་འདི་སྒང་ལ་མཚམས་མཚམས་ལ་ཡང་བོད་པའི་ནང་ལོགས་ལ་ཨ་ནི་ཚེས་དེ་ཡར་མར་འཁྲུག་འགྲོ་ཡ་ཅིག་ཡོད། མཚམས་མཚམས་ཏ་རིག་གསུམ་མེད་པ་བྱས་བཞི་པ་གཉིས་ཡོད་རྒྱུ་དེ་འདྲས་དང་དེ་འདྲས་མང་པོ་ཞིག་འདུག་བོད་པ་ཁོ་ན་ལ་རོ། ད་འདི་ཁྱེད་རང་ཚོ་འདི་བྱས་རོ། ད་འདི་རྗེས་ལ་ང་ཚོ་གི་སྤྱིར་བཏང་ཡོངས་གྲགས་བེད་སྤྱོད་བཏང་བཞིན་པ་ད་ལྟ་ང་ཚོ་ཡོངས་གྲགས་ཀྱི་ཨིན་ཇི་གི་ཀེ་ལེན་ཌར་ལབ་རོ། འོ་དེ་ལིག་ཐོ་དེ་གི་མིང་ལ་ག་ལབ་ནས་ཇིའོ་གྲོན་ལབ་རེད། ཇིའོ་གྲོན་ཡིན་ན་ཅིག་ཟེར་འགྲོ་ཞིག་ལབ་གི་འདུག་རོ། ད་འོ་དེ་ང་ཚོ་ཡོངས་གྲགས་སྤྱི་ཡོངས་ལ་བེད་སྤྱོད་བཏང་ཡ་ཅིག་ཆགས་ཡོད་རེད། ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་བེད་སྤྱོད་ཕལ་ཆེ་ཡ་ཅིག་ང་ཚོའི་ད་ག་རང་ཅིག་ཇིའོ་གྲོན་ལབ་ནས་དེ་འདྲ་གྲེ་གྲོན་དེ་འདྲ་ལབ་འདུག་རོ། ལུང་པ་ཕལ་ཆེ་ཅིག་གིས་འོ་དེ་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་འོ་དེ་ནང་ལོགས་ལ་ཁྱེད་རང་ཚོ་གིས་ད་ཕལ་ཆེར་གྱིས་མཁྱེན་གསལ་རེད། ཟླ་བ་12དང་ཉི་མ་365བྱས། གལ་སྲིད་ང་ཚོ་གིས་ལིབ་ཡི་ཡར་རྩིས་རྒྱག་པ་ཡིན་ན་ཉི་མ་366ཆགས་ཀྱི་ཡོད་རེད། ལིབ་ཡི་ཡར་ལབ་དུས་ཙམ་པ་ལོ་བཞི་བཞི་བར་ལ་ཨ་ནི་ཉི་མ་གཅིག་ཐོལ་པའི་སླེབས་ཀྱི་རེད། ང་ཚོ་སྤྱི་ཟླ་གཉིས་པ་དེ་ལ་ཕེ་བྷུ་ཝ་རི་ལ་ནང་ལོགས་ལ་ཨ་ནི་ང་ཚོ་གི་ཉི་མ་གཅིག་སྣོན་པའི་སླེབས་ཀྱི་ཡོད་རེད། དེ་ལོ་བཞི་བཞི་བར་ལ་ཁྱད་པར་བཞག་གི་ཡོད་རེད། ད་དེ་རྗེས་ལ། How to make a calendar in InDesign ལབ་ཡོད་རེད། ད་ང་ཚོ་གི་InDesign ནང་ལོགས་ལ་ཀེ་ལེན་ཌར་ག་འདྲས་བཟོ་གི་ཡིན་ལབ་ར། ད་ང་ཚོ་གི་there are different kinds of shapes and size of calendar. ང་ཚོ་གི་ཀེ་ལེན་ཌར་ལིག་ཐོ་ལ་འདྲ་མ་འདྲ་ཡོད་རེད། ཆེ་ཆུང་འདྲ་མ་འདྲ་ཅིག་བཟོ་ལྟ་འདྲ་མ་འདྲ་ཡོད་རེད། ད་ལིག་ཐོ་ཁ་ཤས་ཅིག་ཁྱོད་རང་ཚོ་གི་ནང་ལ་འདུག་གྱང་ཁ་ལ་ཡར་སྦྱར་བཞག་ཡ་དེ་འདྲས་ཡིན་ན། དེ་ལིག་ཐོ་དེ་བཟོ་སྟངས་ལོགས་ཀ་ཅིག་སླེབས་རེད། ཡང་མིན་ན་ཁྱེད་རང་ཚོ་ཡི་ལིག་ཐོ་དེ་དེབ་ནང་བཞིན་ཆུང་ཆུང་ཅིག་བཟོས་བྱས་ཨ་ནི་སོ་སོ་རང་དུ་ལྟ་ཡའི་ཆེད་དུ་ཡིན་ན་འོ་དེ་ལ་ཡང་ལོགས་ཀ་ཅིག་སླེབས་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་ད་དེ་ཅིག་ཤེས་ཡ་ཅིག་ལ་ག་རེ་རེད་ཞུ་བ་ཡིན་ན། ད་ལྟ་ལིག་ཐོ་དེ་ང་རང་ཚོས་བཟོས་ཤེས་པ་ཡིན་ན་བཟོས་ཚར་བའི་རྗེས་ལ་ཨ་ནི་འདུག་སེ་ནས་ག་ལབ་དགོས་རེད། མི་གཞན་དག་ལ་བཙོང་ཡ་ཆོག་རེད། ད་དེ་ཁྱེད་རང་ཚོ་གི་ལམ་ཁ་མང་པོ་ཡོད་རེད། ད་བཙོང་ཡ་ད་ཁྱེད་རང་ཚོ་གི་མཁྱེན་གསལ་རེད། ད་དེ་ཚོང་ཁང་དང་དེ་ཚོ་མཉམ་འབྲེལ་བ་བྱེད་དགོས་ཡ་ཆགས་ཀྱི་རེད། Before we make, we need to write and search few things on the internet. ད་དེ་ག་རེ་ཞུ་དགོས་ལབ་ན། ང་ཚོ་གི་ལིག་ཐོ་མ་བཟོས་སྔོན་ལ་ང་ཚོ་གི་ད་ལྟ་ད་ག་ལབ་དགོས་རེད། ཅ་ལག་འདྲ་བོ་ལབ་དགོས་རེད། འོ་དེ་འཚོལ་དགོས་ཡ་མང་པོ་ཅིག་ཆགས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ཁྱོད་རང་གིས་ལིག་ཐོ་བཟོ་དུས་ཙམ་པ་ཁྱོད་རང་གི་ལིག་ཐོ་ནང་ལོགས་ལ་ཨ་ནི་ཚེས་ ག་འདི་ག་འདི་དགོས་ཡོད། ཏ་རིག་ག་འདི་ག་འདི་དགོས་ཡོད། ཨ་ནི་ལུང་པ་ག་འདི་གི་ག་འདི་མཉམ་དུ་ཡར་འགྲིག་གིན་པའི་འོ་འདི་ཅིག་ཐུགས་ལ་ཉར་དགོས་ཡོད་རེད། གལ་ཆེན་པོ་ཅིག་ཆགས་ཡོད་འདུག་ད་དཔེར་ན་ཆ་བཞག་ན་ཁྱོད་རང་གི་གལ་སྲིད་ཁྱོད་རང་གི་ད་ལྟ་ལི་ཐོ་དེ་ཨིན་ཇི་གི་ལི་ཐོ་བཟོ་གི་ཡོད་པ་བྱས། འདི་སྒང་ལ་ཡང་མཉམ་དུ་བོད་ཀྱི་ལི་ཐོ་མཉམ་དུ་བཟོ་གི་ཡོད་ན། ཨིན་ཇི་གི་ཏ་རིག་ཆ་ཚང་ཚད་དགོས་བྱས་སོང་། འདི་སྒང་ལ་བོད་པའི་གི་ཏ་རིག་ཅིག་མཉམ་དུ་ཚད་དགོས་རེད། ད་འདི་གཉིས་ཡར་མཐུད་རྒྱག་དགོས་རེད། ད་ང་ཚོ་ག་ལེ་ག་ལེ་མར་སྦྱང་འགྲོ་དུས་ཙམ་པ། མགོ་ཏོག་ཙམ་རྙོག་པོ་ཡོད་རེད། ད་ལྟ་ཉི་མ་གཉིས་གསུམ་ཅིག་ང་ཚོ་གི་སྦྱོང་བརྡར་བྱེད་ཡས་ཀྱི་ཆེད་དུ་ངས་འདུག་བཞག་ཡོད། ད་ང་ཚོ་ཀེ་ལེན་ཌར་འདུག་ཟེར་རོ། ད་ལྟ་ཁྱེད་རང་ཚོ་གི་ཕལ་ཆེར་གྱི་ད་ལྟ་ང་ཚོ་ལག་ཐོག་ཁ་པར་ནང་ལོགས་ལ་དེ། ལི་ཐོ་འདི་ཡོད་ཀྱི་རེད། ཕལ་ཆེར་ལ་ཀེ་ལེན་ཌར་ལ་ནི་བོད་པའི་གི་ལི་ཐོ་རབ་བརྟན་ཆོས་གླིང་གི་ད་ལྟ་ང་ཚོ་སོཕ་ཝེར་ལབ་རོ། འོ་དེ་གི་བཟོས་རྒྱུ་རེད་ཤག་འོ་དེ་ནང་ལོགས་ལ་ནི་སྙིང་རྗེ་མོ་ཞིག་ཆགས་ཡོད་འདུག་འོ་དེ་གལ་སྲིད་ཁྱེད་རང་ཚོ་བོད་པའི་དང་ཨིན་ཇི་གི་མཉམ་དུ་ལི་ཐོ་བཟོ་གི་ཡོད་ན་འོ་དེ་བཟོ་ཡ་ཆ་ཡ་འགྲིག་གི་རེད། གལ་སྲིད་མཉམ་དུ་ཡང་ཁྱེད་རང་ཚོ་གི་ལུང་པ་གཞན་དག་ཅིག་ག་ཅིག་བླུག་དགོས་ཡོད་བསམ་ན་ཡང་དེ་གི་ཡང་འོ་དེ་གི་སོཕ་ཝེར་ཅིག་ལེན་པ་ཡིན་ན་འགྲིག་གི་རེད། ད་ལྟ་གལ་སྲིད་ཁྱོད་རང་ཚོ་གིས་ད་ནེ་པ་ལི་བྱས་བོད་པའི་གི་ལི་ཐོ་བྱས་དབྱིན་ཇི་གི་ལི་ཐོ་དེ་ཚོ་གསུམ་ཀ་མཉམ་དུ་ཡར་གཏོང་དགོས་ཡོད་ན་ཨེ་ཡ་ནེ་པ་ལི་གི་ཧམ་རོ་པ་ཏོ་རོ་ལ་འདི་འདྲ་ཅིག་སླེབས་འདུག་འོ་དེ་མཉམ་འོ་དེ་ཡི་ཚད་བྱས་དེ་ནི་ཡར་མར་སྒྲིག་སྟངས་དང་དེ་ཚོ་ང་ཚོ་ག་ལེ་ག་ལེ་སྦྱང་གི་རེད། ད་ཁྱེད་རང་ཚོ་གི་སེམས་ལ་ཉར་དགོས་ཡ་ཅིག་ག་རེ་རེད་ཞུ་བ་ཡིན་ན། Calendar is made using table ལ་རེད། ད་ལྟ་ང་ཚོ་ལི་ཐོ་ཕལ་ཆེར་ག་རེ་གི་ཆགས་ཡོད་ལབ་ན་ང་ཚོ་ཊེ་བལ་བཟོས་བྱས་ཨ་ནི་ལི་ཐོ་ཨང་གྲངས་འདི་ཚོ་བླུག་དགོས་རེད་ཞུ་གི་ཡིན་རོ། ད་འདི་རྗེས་ལ་ད་འདི་ད་ལྟ་གནད་འགག་ཆེན་པོ་གཉིས་ཅིག་ཁྱེད་རང་ཚོ་འདི་རེད་ད། What is columns and rows ལབ་རེད་ད་དེ། ཀོ་ལམ་ལབ་ན་ག་རེ་ཞུ་དགོས་རེད། རོ་ལབ་ན་ག་རེ་ཞུ་དགོས་རེད་དེ། དེ་ཚིག་གཉིས་འདི་དཔེ་གལ་ཆེན་པོ་རེད། ཊེ་བལ་བཟོ་ཡ་ལ་ད་ང་ཚོ་ལི་ཐོ་བཟོ་ཡ་ལ། ད་ངས་དེ་ན་ཅིག་བྲིས་བཞག་ཡོད་དེ་ཚོན་ཁྲ་འདི་སྒང་ལ་ཨོ་རེན་ཇི་ཀ་ལར་འགྲོ་ཡི་འདུག་འདི་ཚོན་ཁྲ་འདི་ལ་ང་ཚོས་ཀྱི་རོ་ལབ་ཡོད་རེད། དེ་ནས་ཕར་འགྲོ་ན་རོ་ཟེར་རེད། མར་སླེབས་པ་ཡིན་ན་ཀོ་ལམ་ཟེར་རེད། ད་ང་ཚོས་ཀྱི་ད་ལྟ་ཁྱེད་རང་ཚོས་ཀྱི་ཕལ་ཆེར་ལེབ་ཊོབ་བེད་སྤྱོད་བཏང་གི་ཀམ་པུ་ཊར་བེད་སྤྱོད་བཏང་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ཨེག་སེལ་ཡོད་སྲིད་པ་རེད། ད་འདི་ནས་ཕར་འགྲོ་ན། ག་རེ་ཟེར་དགོས་ལབ་ན་རོ་ཟེར་དགོས་རེད། རོ་ཕར་ཡིན་ན། དེ་ཐུགས་ལ་ཉར་རོགས་གནང་། མར་འགྲོ་བ་ཡིན་ན་ཀོ་ལམ་ལབ་རེད། འདི་ངས་བྱས་སོང་། ད་རོ་དང་ཀོ་ལམ་མཁྱེན་པ་གནང་རོགས་གནང་ཞུ་རྒྱུ་ཡིན། གང་ཡིན་ཟེར་ན་འདི་གཉིས་གལ་ཆེན་པོ་ཅིག་ཆགས་འགྲོ་གི་རེད། འདི་གཉིས་ད་ལྟ་ཁྱེད་རང་ཚོ་གི་ཨིན་ཌི་ཛན་བཟོས་དུས་ཙམ་པ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་འདི་རྗེས་ལ་ང་ཚོ་གི་ད་ལྟ་ཀེ་ལེན་ཌར་བཟོས་དུས་ཙམ་པ་ཁྱེད་རང་ཚོ་གི་ང་ཚོ་གི་འདི་ནང་ཏ་རིག་འདི་ཚོ་ག་འདི་ག་འདི་ག་འདྲས་བཞག་དགོས་ཡོད་མེད་དང་ད་འདི་ཚོ་ང་ཚོ་ག་ལེ་ག་ལེ་སྦྱང་གི་ཡིན། མགྱོགས་པོ་བྱེད་ཐུབ་མ་རེད། ད་ཁྱེད་རང་ཚོ་གི་ད་ལྟ་ད་འདི་ནང་ཚིག་ཁ་ཤས་ཅིག་བློ་ལ་ཉར་རོགས་གནང་ཞུ་གི་ཡིན་རོ། ད་འདི་ལ་འདི་བོག་སི་འདི་ལ་ང་ཚོ་ག་རེ་ལབ་ཡོད་ལབ་ན་སེལ་ཟེར་རེད། CEL སེལ། ང་ཚོ་སེལ་ལབ་དུས་ཙམ་པ་ཁྱེད་རང་ཚོ་གི་ད་ང་ཚོ་ནམ་རྒྱུན་ནས་ཁོ་རང་སྤྱིར་བཏང་ང་ཚོ་གཞིས་ཆགས་སྐད་དང་དེ་འདྲའི་ནང་ལ་སེལ་སེལ་ལབ་ནས་བེ་ཊི་རི། ང་ཚོ་ལག་ཐོག་ཁ་པར་ནང་ལོགས་བླུག་ཡས་བེ་ཊི་རི་སེལ་ཡོད། འོ་དེ་འདྲའི་རོ་ལ་ངོས་འཛིན་བྱེད་འདུག་ཕལ་ཆེར་གྱིས་སེལ་སྤྲད་དང་སེལ་སྤྲད་དང་འདུག་ཟེར་ནས་ཞུས་འདུག་འདི་ལ་གྲུ་བཞི་འདི་འདི་ནང་ལོགས་གལ་སྲིད་ཁྱོད་རང་ནང་ལོགས་འཛུལ་བ་ཡིན་ན་འོ་འདི་ནང་ལོགས་འདི་ལ་ག་ལབ་དགོས་ལབ་ན་སེལ་ལབ་དགོས། འདི་གྲུ་བཞི་གཅིག་ལ་ཏོག་ཙམ་ཆེན་པོ་བཟོས་ན། རོ། འདི་གྲུ་བཞི་འདི་ལ་ག་རེ་ཟེར་དགོས་ལབ་ན་སེལ་ཟེར་དགོས་རེད། སེལ་གཅིག་སེལ་གཉིས། སེལ་གསུམ། སེལ་བཞི་རེད། ཕར་འདུག་ཟེར་ནས་ཕར་ཁ་ཐུག་འགྲོ་ས་འདི་ལ་རོ་ཟེར་རེད། མར་སླེབས་པ་ན་ཀོ་ལམ་ཟེར་རེད། ཁྱེད་རང་ཚོ་འདི་མཁྱེན་པ་གནང་རོགས་གནང་ཞུ་གི་ཡིན། ད་འདི་རྗེས་ལ། ད་རིང་ཁྱེད་རང་ཚོ་གི་སློབ་ཚན་འདི་ནང་ལོགས་ད་ང་ཚོ་གི་མང་པོ་རང་ཤེས་ཀྱི་མེད། ད་ག་རེ་ཟེར་ན་ཁྱེད་རང་ཚོ་སྦྱོང་བརྡར་བྱེད་ཡག་གི་ཆེད་དུ་མང་པོ་ཅིག་ངས་ཁྱེད་རང་ཚོ་འདི་སྤྲད་ཀྱི་ཡིན་རོ། ད་ཁྱེད་རང་ཚོ་གི་དང་པོ་འདི་ལ་ག་རེ་བྱེད་རོགས་བྱེད་ཞུ་རྒྱུ་ཡིན་ན། འདི་ནང་ལོགས་ལ་ཁྱེད་རང་ཚོ་གི་ཨིན་ཌི་ཛན་ཡོད་པ་ཡིན་ན་ཨིན་ཌི་ཛན་ནང་ལོགས་ལ་དང་པོ་ཕྱིན། ད་དང་པོ་འདི་ལ་ང་ཚོ་གི་ད་རིང་འདི་ལ་ག་རེ་བྱས་རེད། ཀོ་ལམ་བཟོ་སྟངས་ཡིན་ད་ར། ཀོ་ལམ་བཟོ་སྟངས་སྦྱང་གི་ཡིན་ར། དང་པོ་འདི་ལ་ང་ཚོ་ཀོ་ལམ་བཟོ་སྟངས་སྦྱང་གི་ཡིན། ད་དང་པོ་དེ་ལ་ཁྱེད་རང་ཚོ་གིས་ཨིན་ཌི་ཛན་ཡར་སྒོ་ཕྱེ་རོགས་གྱིས། སྒོ་ཕྱེ་ཚར་བའི་མཇུག་ལ་Create New སྒང་ནེམ་རོགས་གྱིས། Create New ནེམ་ཚར་བའི་མཇུག་ལ་ཁྱེད་རང་ཚོ་གིས་དང་ཐོག་འདི་ནང་ལོགས་ལ་དེ་འདྲས་ཅིག་འདུག་དེ་A4བཞག་འདུག Paper size A4མ་བཞག་པ་བྱས་A5ནེམ་རོགས་གྱིས། ད་དེ་རྗེས་ལ་ང་རང་ཚོ་གིས་ད་འདི་ནང་ལོགས་ལ་ཨིན་ཌི་ཛན་ནང་ལོགས་ལ་ད་རིང་འདི་ལ་ངས་འགྲེལ་བཤད་ཙམ་རྒྱག་གི་ཡིན་རོ། ཨ་ནི་ཁྱེད་རང་ཚོ་གི་འདི་རྗེས་ལ་ཨ་ནི་ག་ལེ་ག་ལེ་ང་ཚོ་གི་དེ་འདྲ་ད་མ་ཟབ་རྒྱས་ལ་འོ་རོ་མ་གཏིང་ཟབ་པོ་འགྲོ་ཞིག་འགྲོ་གི་ཡིན། ག་ལེ་ག་ལེ་འགྲོ་གི་ཡིན། ལམ་སང་འགྲོ་མེད། ད་རིང་ཁྱེད་རང་ཚོ་གི་ནང་སྦྱོང་ག་རེ་ཡིན་ཞུ་བ་ཡིན་ན། ཨིན་ཌི་ཛའིན་ནང་ལོགས་གསར་པ་ཅིག་དགོས་པའི་རོ་ཅིག་དེ་འདྲའི་A5བཟོས་བྱས། ཤོག་གུ་A5བཟོས་རོགས་བྱེད་རོགས། དེ་རྗེས་ལ་ཁྱེད་རང་ཚོ་གི་འདི་གང་གང་འདི་ལ་ང་ཚོ་ཊེ་བལ་ཟེར་མཁན་ཅིག་ཡོད་རེད། འོ་འདི་རེད། ད་ཁྱེད་རང་ཚོ་གི་ད་ལྟ་འདི་སྔོན་ལ་ངས་དེབ་བཟོས་དུས་ཙམ་པ་ངས་འདི་ལབ་པ་ཡིན། པེ་ར་གྷ་རབ་སི་ཊའིལ་དང་ཀེ་རེག་ཊར་སི་ཊའིལ་ལ་ངས་འདི་གཉིས་ཅིག་ལབ་ཡོད་བསམ་སོང་ར། ཁྱེད་རང་ཚོ་འདི་གལ་སྲིད་འདི་མཁྱེན་གྱི་ཡོད་པ་ཡིན་ན་ང་ཚོ་ཊེ་བལ་ཁོ་རང་ལ་སི་ཊའིལ་བཟོ་ཡ་ཡོད་རེད། ཊེ་བལ་འདི་དོ། ཨ་ནི་འདི་སེལ་སི་ཊའིལ་དང་ཊེ་བལ་སི་ཊའིལ་འདི་གཉིས་ཡོད་རེད། གལ་སྲིད་འདི་གཉིས་རག་གི་མེད་པ་ཡིན་ན་ཝིན་ཌོ་ནང་ཕྱིན། ཨ་ནི་ག་པར་འདུག་འདི་དོ། Types and Table ལ་དོ། འོ་འདི་ནང་ཕྱིན་ཨ་ནི་འདི་ཊེ་བལ་ལ་ནི་ལེན་རོགས་བྱེད། ཨ་ནི་ཁོ་རང་ཆ་ཚང་ཐོན་ལེ་རེད། ར། འོ་ཡ་འདི་དོ། ཨ་ནི་ཆ་ཚང་ཐོན་ལེ་རེད། ད་ཁྱེད་རང་ཚོ་གི་ད་ལྟ་འདི་ནང་འགྲོ་སི་ཊའིལ་ལ་ནང་འགྲོ་ན་ཡི་འགྲིག་པ་རེད། སེལ་སི་ཊའིལ་དང་ཊེ་བལ་སི་ཊའིལ་དེ་རེ་གཉིས་དོ། འོ་དེ་འཐེན་བྱས་འདི་ལ་བཞག་ཡ་རེད། དང་པོ་སླེབས་དུས་ཙམ་པ་འདུག་བོལ་སྒམ་ཤོག་འདྲ་ཅིག་སླེབས་རེད། སྒམ་ཤོག་དེ་ལ་འཇུས། འདི་ནང་བླུགས་བཞག་འདི་ནང་ལ་ཡར་བླུགས་ན་ཁོ་ཏག་ཏག་དེ་རེད། འོ་ཡ། ཁྱེད་རང་ཚོ་ད་ནང་སྦྱོང་འདི་ག་རེ་ཡིན་ཞུ་བ་ན་དང་པོ་འདི་སྒང་ལ་ཊེ་བལ་སྒང་ནེམ་རོགས་གྱིས། Create Table ལབ་ཅིག་འདུག་འོ་འདི་ནེམ་རོགས་གྱིས། ད་འདི་ནེམ་ཚར་བའི་མཇུག་ལ་ང་ཚོ་གི་དང་པོ་འདུག་ཅིག་སླེབས་རེད། ཁྱེད་རང་ཚོ་སྒམ་ཤོག་ཅིག་སླེབས་རེད། ད་འདི་ནང་ལོགས་ལ་ད་གིན་ངས་ཞུ་བ་ནི་རོ་ལབ་ན་ཕར་འགྲོ་ཡ་ཅིག་ལ་རོ་ཟེར་རོ། འོ་ཡ། ཀོ་ལམ་ཟེར་ན་ཡར་མར་རོ། ཡར་མར་དེ་ལ་ཀོ་ལམ་ཟེར་རོ། ད་འདི་གཉིས་དེ་ཁྱད་པར་འདི་ཁྱད་པར་གནང་རོགས་གནང་ཞུ་གི་ཡིན། ད་འདི་རྗེས་ལ་ང་ཚོ་ཡི་ད་ཀོ་ལམ་དང་རོ་ཡིན་ད་རོ། ང་ཚོ་གི་ཀོ་ལམ་ག་ཚོད་དགོས་ཡོད། རོ་ག་ཚོད་དགོས་ཡོད་ཟེར་རེད། ད་ཁྱེད་རང་ཚོ་གི་ད་ལྟ་ཆ་ནས་རོ་འདི་ལྔ་བཞག་རོགས་གྱིས། ཀོ་ལམ་འདི་ལྔ་བཞག་རོགས་གྱིས། གཉིས་ཀ་ལྔ་བཞག་རོགས་གྱིས། ད་ལྟ་ང་ཚོ་ཊེ་བལ་སི་ཊའིལ་གྱི་སྐུ་བཟོས་ཡོད་མ་རེད། འོ་དེ་ད་རང་ལྔ་ལྔ་བཞག་རོགས་གྱིས། དེ་ནས་ཨོ་ཁེ་ནེམ་རོགས་གྱིས། ཨོ་ཁེ་ནེམ་དུས་ཁྱེད་རང་གི་ཙི་ཙི་སྒང་ལ་དེ་འདྲའི་རོགས་གྱིས། ད་དེ་སྒང་ལ་འདུག་དེ་འདྲའི་གྲུ་བཞི་ཁྱད་མཚར་ཅིག་སླེབས་འདུག་འོ་དེ་ག་རེ་ཟེར་དགོས་ལབ་ན། ད་ཁྱེད་རང་ཚོ་གི་ཊེ་བལ་བཟོས་ཚར་ཡིན། ད་ཁྱོད་ག་པར་བཞག་གི་ཡིན་ལབ་འོ། ད་ཁྱེད་རང་ཚོ་གི་ཐུགས་ལ་ཉར་ཡ་ཅིག་ག་རེ་རེད་ཞུ་བ་ཡིན་ན། ཁྱེད་རང་ཚོ་གི་ད་རང་འདུག་ཟེར་ནས་ཐེངས་མ་གཅིག་འདུག་མནན་པ་ཡིན་ན། ཐེངས་མ་གཅིག་མནན་པ་ཡིན་ན་ཊེ་བལ་འདུག་གཡུག་བཞག་ཡོད་ཁོ་རང་གི། འདི་ཌི་ཕོལ་ཊི་ལབ་ཡོད། ཁོ་རང་ཚོ་གི་ཀམ་པུ་ཊར་ཁོ་རང་གི་ཨིན་ཌི་ཛའིན་ཁོ་རང་རང་གིས་བཟོས་ནས་ཤིག་གཡུག་བཞག་ཡོད་རེད། དེ་དེབ་ཀྱི་ཆེ་ཆུང་ནང་བཞིན། གལ་སྲིད་ཁྱེད་རང་གིས་དེ་འདྲ་མ་བྱེད་པ་བྱས་Create Table བྱེད་རོགས། དེ་འདྲ་མ་བྱེད་པ་བྱས་ཁྱོད་རང་རང་གིས་དེ་ཟུར་དེ་ལ་འགྲོ། དེ་ཟུར་དེ་ལ་འགྲོ་བྱས་འདུག་སེ་ཙི་ཙི་ནེམ་བྱས་མར་འཐེན་པ་ཡིན་ན། ཁྱོད་རང་ཆེ་ཆུང་ག་ཚོད་དགོས་ཡོད་དེ་ཆ་ཚང་སྟོན་གྱི་རེད་དེ་ནང་ལ། འོ་དེ། ད་འདི་ནང་ལོགས་ལ་ད་ང་ཚོ་ད་ལྟ་བལྟས་དོ། འདི་གྲུ་བཞི་འདི་ལ་ག་ལབ་དགོས་རེད། ང་ཚོ་སེལ་ཟེར་རེད། གྲུ་བཞི་འདི་ལ་སེལ་ལབ་རེད། ད་ཁྱོད་རང་ཚོ་གི་རོ་ཆ་ཚང་བདམས་ཡ་ཡིན་པ་ཡིན་ན། འདི་རོ་འདི་ང་ཆ་ཚང་བདམས་གི་ཡིན་ཞུས་པ་ཡིན་ན་རོ། ག་རེ་བྱེད་ཀྱི་རེད། འདི་མདའ་གཅིག་འདོགས་ཏེ། འདི་ལ་རོ་ཟེར་རེད། འདི་གཉིས་པ་རོ་གཉིས་པ། རོ། རོ་ལབ་རེད། དེ་བ་འདི་ལ་གསུམ་པ་འདུག་སེ། ཀོ་ལམ་བདམས་ན་འདིར་འདུག་སེ། ཀོ་ལམ། འདིར་ཀོ་ལམ། ད་ཁྱེད་རང་ཚོ་གིས་གལ་སྲིད་ཆ་ཚང་བདམས་དགོས་ཡོད་ན་འདི་ཟུར་འདི་ལ་འདུག་འདི་ཟུར་འདི་ལ་ཕྱིན་ཏེ་མདའ་དེ་འདྲ་ཆགས་སོང་། འོ་དེ་མནན་པ་ཡིན་ན་ཆ་ཚང་བདམས་དགོས་རེད། ད་ཆ་ཚང་བདམས་ཚར་བའི་རྗེས་ལ། དང་པོ་ཆ་ཚང་བདམས་རོགས་བྱེད། ད་བདམས་ཚར་བ་ན། འདི་ལ་འདི་ཟུར་འདི་ལ་མདའ་གསུམ་ཡོད་ཀྱི་ཅིག་ཡོད། འོ་འདི་ལ་ཕྱིན། སེལ་ཨོབ་ཤན་ལབ་ནས་ཅིག་སླེབས་རེད། སེལ་ཨོབ་ཤན་སྒང་ལ་འགྲོ་བྱས། ང་ཚོ་དེ་སྒང་ལ་Graphic Text Graphic Strokes and Fill ལབ་ནས་Rows and Column Diagonal Lines ལབ་ནས་དེ་འདྲའི་གསུམ་བཞི་ལྔ་ཙམ་འདུག་འོ་དེ་སྒང་ལ་འདི་གཉིས་གསུམ་པ་དེ་ལ་འགྲོ་རོགས་བྱེད། Strokes and Fill ལབ་ཡ་དེ་ན། ད་Stroke and Fill ནང་འགྲོ་ཚར་བའི་རྗེས་ལ་ཁྱེད་རང་ཚོ་གིས་པོའིན་ཊི་ག་ཚོད་བཞག་གི་ཡིན་ལབ་ཡ་ཅིག་སླེབས་ཆགས་ཀྱི་རེད། པོའིན་ཊི་ལབ་དུས་ཙམ་པ་ཁྱེད་རང་གིས་འདི་ཟུར་དེ་ལ་མཐའ་ཅིག་ཡོད་ར། མཐའ་དེ་གི་ཨ་ནི་མཐུག་ཚད་ག་ཚོད་བཞག་གི་ཡིན་ལབ་རེད། མཐུག་ཚད་དེ་ང་ཚོ་གཅིག་བཞག་ན་འགྲིག་གི་རེད། གཅིག་བཞག་རོགས་གྱིས། རོ། ཨོ་ཁེ་ནེམ་རུ་ད། དེ་རྗེས་ལ་ཨོ་ཁེ་ནེམ་སོང་ན་ཁོ་རང་ཚོ་དེ་འདྲ་ཅིག་སླེབས་རེད་ད། ད་ཁྱེད་རང་ཚོ་གིས་འདི་གལ་སྲིད་མར་ཕབ་ལེན་པྲིན་ཊི་བྱེད་དགོས་ཡོད་ན། དེ་W ནེམ་པ་ཡིན་ན་ཡི་གེ་ང་ཚོ་ཀམ་པུ་ཊར་ཀི་བོཌ་སྒང་ལ་W ལབ་ཡ་ཅིག་ཡོད་རོ། གལ་སྲིད་ཁྱེད་རང་ཚོ་མཁྱེན་གྱི་མེད་པ་ཡིན་ན་ཀི། On-screen keyboard ལ་འདི་ངས་སྟོན་ཆོག་ཅི་རོ། འདི་དོ་འདི། འདི་ཡི་གེ་འདི་ནེམ་རོགས་གྱིས། W ནེམ་པ་ཡིན་ན་ཁོ་རང་ཚོ་གི་ག་ཆགས་རེད་དེ། འདུག་ཆགས་རེད་དེ། འདི་ལྟ་དུས་ཙམ་པྲི་བིའུ་ལབ་ཡོད། འདི་ལ་ང་ཚོ་གི་པྲི་བིའུ་ལབ་དུས་ཙམ་པ་ཁྱེད་རང་ཚོ་པྲིན་བྱེད་དུས་ཙམ་པ་མར་འདུག་བྱས་ནས་ཀམ་པུ་ཊར་མར་བཏོན་བྱས་ད་མར་ཤོག་གུ་སྒང་ལ་མར་ཕབ་པ་ཡིན་ན། ག་འདྲས་མཐོང་ས་རེད་ལབ་ནས་འོ་འདི་ལྟ་ཡ་ཆེད་དུ་W་མནན་ན་འགྲིག་གི་རེད། འདི་རེད། ད་ང་ཚོའི་W་མནན་བྱས། ད་རིང་འདི་ལ་ང་ཚོ་གི་ད་མང་པོ་ཞེ་དྲག་འགྲོ་གི་མེད། ད་རིང་འདི་ལ་ང་ཚོ་གི་འདི་སྒང་ལ་འདུག་འདི་སྒང་ནང་ལོགས་ལ་ཁྱེད་རང་ཚོའི་ཨང་གྲངས་བྲིས་རོགས་གྱིས། ཨང་གྲངས་ག་ཚོད་ནས་ག་ཚོད་བྲིས་རོགས་གྱིས་ན་གཅིག་མནན་སོང་། ཨ་ནི་ཀམ་པུ་ཊར་གྱི་སྒང་ལ་དེ་ཁྱེད་རང་ཚོ་གི་འདི་ལ་ཊེབ་ལབ་ཀྱི་རེད། འདི་ལ་ཊེབ་ལབ་ཀྱི་རེད། འོ་འདི་མནན་རོགས་བྱེད་རོགས། ཊེབ་མནན་པ་ཡིན་ན་ཕར་འགྲོ་རེད། གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། མ་ཚད། 10། 11། 12། 13། འོ་ཡ། ད་15་ཆགས་སོང་། འོ་ཡ། 25་བར་དུ་བྲིས་རོགས་གྱིས། ད་ང་ཚོ་འདི་25་བྲིས་ཚར་བའི་མཇུག་ལ་ཁྱེད་རང་ཚོས་ག་རེ་བྱེད་ཡ་རེད་ཞུ་བ་ཡིན་ན། འདི་གང་ཚ་འདུག་ཟིན་པ་བདམས། ཆ་ཚང་བདམས་ཚར་བའི་མཇུག་ལ་ཁྱེད་རང་ཚོ་འདི་སྒང་ལ་ཅིག་འདུག Align Center ལབ་ཡ་རེད། འོ་འདི་མནན་རོགས་གྱིས། འདི་མནན་ཚར་བའི་མཇུག་ལ་ཁྱེད་རང་ཚོ་དེ་ལ་ཅིག་སླེབས་རེད། དེ་Align Center བྱས་རེད། ད་དེ་རང་གཉིས་ག་རེ་ཁྱད་པར་ཡོད་རེད། དེ་གཉིས་ཁྱད་པར་ག་རེ་ཡོད་རེད། གཅིག་དེ་ག་རེ་རེད་ཞུ་བ་ཡིན་ན་ཡི་གེ་ཁོ་རང་འདི་ཟུར་འདི་ལ་བསྡད་ཡོད་ནའི་འདྲ། དཀྱིལ་མ་བསྡད་ཡོད་ནའི་འདྲ། ཕར་ཕྱོགས་ཕྱོགས་ལ་བསྡད་ཡོད་ནའི་འདྲ། འདི་དཀྱིལ་མ་ལ་ཡར་མར་སྐོར་ར་བྱེད་དུ་རེད། གཅིག་དེ་འདི་དེ་ཁོ་རང་ཨང་གྲངས་འདི་ཚུར་སླེབས་དགོས་ཡོད་ན་འདྲ། ཕར་འགྲོ་དགོས་ཡོད་ན་དེ་གཅིག་ཆགས་དགོས་རེད། སེན་ཊར་ཆགས་སོང་། འདི་རྗེས་ལ་དེ་ང་ཚོ་པོ་ཡིན་ཊི་འདི་ལ། དཔེར་ན་ད་ལྟ་པོ་ཡིན་ཊི་དེ་ང་ཚོ་ཡི་ད་ལྟ་འདི་ལ་25། 25་སྤྲད་རོགས་གྱིས། ཆགས་སོང་། 25་ཆགས་སོང་། ད་ཁྱེད་རང་ཚོ་གི་ཡིག་གཟུགས་འདི་ཁྱེད་རང་ཚོ་ག་རེ་བྲིས་བྲིས་བྱས་རོགས། ད་ལྟ་འདི་ནང་ལོགས་ལ་ཡིག་གཟུགས་འདི་དཔེར་ན་ཆ་བཞག་ན་ངས་Tibetan number བཞག་ན། བོད་ཀྱི་ཨང་གྲངས་ཆགས་འགྲོ་གི་རེད། སྨོན་ལམ་དབུ་ཅན་བཞག་ན་ཆགས་ཡོད་མ་རེད། ཨ་ནི་ཡིག་གཟུགས་འདི་Times New Roman བཞག་རོགས་གྱིས། Times New Roman ལབ་ནས་བཞག་རོགས་བྱེད་རོགས། འོ་ཡ། ད་འདུག་ཆགས་རེད། ཁྱེད་རང་ཚོ་གི་གྲུ་བཞི་ཅིག་བཟོས་ཚར་ད། ཀེ་ལེན་ཌར་ནང་བཞིན་རེད་ད་འདི། ད་ད་ལྟ་འདི་སྤྱིར་བཏང་རེད། ད་ལྟ་ང་ཚོ་གི་རྨང་གཞི་ཙམ་རེད། ང་རང་ཚོ་གི་འདིའི་ནང་ལོགས་ལ་ཞེ་པོ་ཞིག་བཟོས་ཡོད་མ་རེད། ཁྱེད་རང་ཚོ་གི་ད་འདི་ཞིག་བཟོ་དགོས་ཡོད་འདྲ་དེ་འདྲ་ཡིན་ན། ཁྱེད་རང་ཚོ་གི་སི་ཊའིལ་ལབ་ནས་stroke style ལབ་ནས་འགྲོ་བྱས། འདི་ནང་ལ་འདི་དོ། ད་འདི་ཁྱེད་རང་ཚོ་གི་མཐུག་པོ་གཉིས་བཟོ་གི་ཡིན་པས། གཅིག་བཟོ་གི་ཡིན་པས། ཊི་རི་པལ་ལའིན་ཡིན་པས། ག་རེ་ཡིན་པས། འོ་དེ་རེད། ད་འདི་ཀེན་སེལ། ད་ལྟ་འདི་ནང་ལ་ང་ཚོ་མང་པོ་བྱེད་མོ་བ་བྱེད་རོགས། ད་ལྟ་བྱས་ནས་འགོ་བཙུགས་ས་སོན་པ། ད་རིང་སློབ་ཚན་འདི་ནང་ལོགས་ཁྱེད་རང་ཚོ་གི་ནང་སྦྱོང་ལབ་དུས་ཙམ་པ། ཨིན་ཌི་ཛའིན་ནང་ལོགས་ཊེ་བལ་ཅིག་བཟོས། ཊེ་བལ་བཟོས་ཚར་བའི་མཇུག་ལ་ཁྱེད་རང་ཚོ་གི་འདི་ནང་ལོགས་ལ་ང་ཚོ་གི་ག་རེ་སྤྲད་ཡ་རེད་ལབ་ན་ཨང་གྲངས་སྤྲད་རོགས་གྱིས། ཨང་གྲངས་1་ནས་25་བར་དུ་སྤྲད་རོགས་གྱིས། ད་འདི་ཚར་བ་ཆགས་སོང་། ཚར་སོང་ན་ཁྱེད་རང་ཚོ་གི་ད་རིང་འདི་ལ་འདི་གམ་གྱི་བཞག་གི་ཡིན་རོགས། སང་ཉིན་ཨ་ནི་ག་ལེ་ག་ལེ་ང་ཚོ་མུ་མཐུད་ནས་འདུག་ག་ལེ་ག་ལེ་འགྲོ་དུས་ཙམ་པ་འདི་ག་ལབ་པ་རེད། ང་རང་ཚོའི་ཏོག་ཙམ་ཁྱད་པར་ཡོད་རེད་བསམ་གྱི་འདུག་ཨ་ནི་ཁྱེད་རང་ཚོ་གི་ད་འདི་དྲི་བ་ཡོད་ན་དྲི་བ་བཏང་རོགས་གནང་། དྲི་བ་མེད་པ་ཡིན་ན་ཨ་ནི་ང་ཚོ་གི་ག་ལེ་ག་ལེ་སང་ཉིན་འདི་བ་མཇལ་ཡོང་བསམ་སོང་ར། ཨོ་ད་གམ་ཙམ་ཡིན་ད་རིང་འདི་ལ། ཨ་ནི་སང་ཉིན་དེ་ལ་ང་ཚོ་གི་ཏོག་ཙམ་མུ་མཐུད་ནས་ཀེ་ལེན་ཌར་ལི་ཐོ་བཟོས་དང་ཏོག་ཙམ་ག་ལེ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 ་སྦྱང་བྱས་ནས་ཆ་ཚང་བཟོས་ཐུབ་པ་ཅིག་ཆགས་ཡོད་རེད། ལི་ཐོ་མ་བཟོས་སྔོན་ལ་ཁྱེད་རང་ཚོས་ག་རེ་ག་རེ་བྱེད་དགོས་ཡོད་མེད་ངས་ད་ལྟ་ཞུ་ར། ཁྱེད་རང་ཚོ་གི་འདི་ནང་ལོགས་ལ་ཨེག་སེལ་ནང་ལོགས་ལ་ཁྱེད་རང་ཚོ་གི་ག་རེ་བྱེད་ཡ་རེད་ལབ་ན། ཨ་ནི་དབྱིན་ཇི་ཨིང་ལིཤ་རོ། ENG ཨིང་ལིཤ་དང་ཨ་ནི་ཊི་བེ་ཊན་TIB བཞག་རོ། དབྱིན་ཇི་གི་ཏ་རིག་1། ད་དཔེར་ན་ཆ་བཞག་ན་དབྱིན་ཇི་གི་ཏ་རིག་1་མིན་པ་བྱས། ཟླ་བ་འདི་ལ་འདི་གང་ཟླ་བ་བྲིས་རོགས་བྱེད། ཟླ་བ་ཇན་ཝ་རི་ཡིན་ན་ཇན་ཝ་རི་རོ། དབྱིན་ཇི་གི་ཏ་རིག་1་ཇན་ཝ་རི་སྤྱི་ཟླ་དང་པོ་ལ་ཏ་རིག་1་བྱས་སོང་། སྤྱི་ཟླ་དང་པོའི་ཏ་རིག་1་འདི་ལ་བོད་ཀྱི་ཏ་རིག་ག་ཚོད་འཁེལ་གྱི་རེད། འོ་འདི་ཡར་མར་འཚོལ་རོགས་བྱེད། ཁྱེད་རང་ཚོ་ཧ་གོ་རེད། འདི་ཆ་ཚང་བྲིས་ཡོད་བྱེད་ར། འདི་ང་ཚོ་གི་སང་ཉིན་སྦྱང་གི་ཡིན། ད་རིང་སྦྱང་གི་མེད། འདི་བྱས་ནས་ག་ལེ་ག་ལེ་མར་གཏིང་ཟབ་པོ་དེ་ང་ཚོ་ག་ལེ་ག་ལེ་འགྲོ་ཆོག་ཅེས་ཞུ་གི་ཡིན། འོ་ད་གམ་ཙམ་ཡིན། ཁྱེད་རང་ཚོ་དྲི་བ་ཡོད་ན་དྲི་བ་བཏང་རོགས་གནང་། དྲི་བ་མེད་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཁྱེད་རང་ཚོ་ཨ་ནི་ཐུགས་མཉེས་པོ་བྱུང་ན་ལའིཀ་སྤྲད་རོགས་གནང་ཞུ་གི་ཡིན། འོ་ལགས་སོ། བཀའ་དྲིན་ཆེ། རྗེས་མ་མཇལ་ཡོང་།